ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་རིན་ཆེན་གཤམ་མཚོ་ཟེར་གྱི་ཡོད། ང་འཛིན་གྲྭ་བརྒྱད་པ་ནས་ཡིན། ད་རིང་གི་བརྙན་ཐུང་འདི་ནང་ང་ག་རེ་བཤད་ཡིན་ལབ་ན། དཀོན་མཆོག་གསུམ་གྱི་མཚན་ཉིད་མཚན་གཞིའི་དབྱེ་བ། ཨ་ནི་དཀོན་མཆོག་གསུམ་ག་རེ་ག་རེ་རེད་ལབ་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དང་ཤོས་འདི་སངས་རྒྱས་དཀོན་མཆོག་ད་སངས་རྒྱས་དཀོན་མཆོག་གི་མཚན་ཉིད་ག་རེ་ཆགས་དགོས་ལབ་ན། སྒྲིབ་གཉིས་སངས་ཤིང་མཁྱེན་གཉིས་རྒྱས་པའི་སྐུ། ཨ་ནི་དེ་ལ་དབྱེ་ན་ཆོས་སྐུ་དང་གཟུགས་སྐུ་གཉིས། འོ་འདི་གི་མཚན་གཞི་བདག་ཅག་གི་སྟོན་པ་ལྟ་བུ། གཉིས་པ་འདི་ལ་ཆོས་དཀོན་མཆོག་ཆོས་དཀོན་མཆོག་གི་མཚན་ཉིད་འགོག་ལམ་གང་རུང་གིས་བསྡུས་པའི་འཕགས་པའི་རྣམ་བྱང་བདེན་པ། ཨ་ནི་དེ་ལ་དབྱེ་ན་འགོག་བདེན་དང་ལམ་བདེན། མཚན་གཞི་འདི་ག་རེ་ཆགས་དགོས་ལབ་ན། མཐོང་ལམ་སྒོམ་ལམ་མི་སློབ་ཀྱི་ལམ། ཐ་མ་འདི་དགེ་འདུན་དཀོན་མཆོག་དགེ་འདུན་དཀོན་མཆོག་གི་མཚན་ཉིད་ག་རེ་རེད་ལབ་ན། རིགས་གྲོལ་གྱི་ཡོན་ཏན་གང་རུང་དང་ལྡན་པའི་འཕགས་པའི་གང་ཟག་ཨ་ནི་དེ་ལ་དབྱེ་ན། ཁྱིམ་པའི་དགེ་འདུན་དང་རབ་བྱུང་གི་དགེ་འདུན། ཨ་ནི་མཚན་གཞི་འདི་ག་རེ་ཆགས་དགོས་ལབ་ན། དགོངས་པ་ཀླུ་སྒྲུབ་ལྟ་བུ། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་མོ་ང་རང་མིང་ལ་འདིར་ཆང་མོ་ཞུ། ང་རང་འཛིན་གྲྭ་བརྒྱད་པ་ནང་ལ་སློབ་སྦྱོང་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་དེ་རིང་ངེད་ཀྱིས་ཡང་བརྙན་ཐུང་གི་ལམ་ནས་ངག་རྒྱུན་ཅིག་སྤྱན་འབུལ་ཞུ་ཡ་ཡིན། ཨ་ནི་ངག་རྒྱུན་སྤྱན་འབུལ་ཞུ་ཡ་དེ་ཡང་ཨ་ནི་བརྗོད་བྱ་ལ་ཡིན་ར། འདི་ག་ཅིག་བརྗོད་གཞི་གཙོ་བོ་དེ་ག་རེ་གང་ཆགས་ཡི་འདུག་ལབ་ན། དཀོན་མཆོག་གསུམ་གྱི་མཚན་ཉིད་མཚན་གཞིའི་དབྱེ་བ་འོ་འདི་གང་ཆགས་ཡི་འདུག་ར། ཨ་ནི་དང་པོ་དེ་ལ་དཀོན་མཆོག་གསུམ་ག་རེ་ག་རེ་རེད་ཞུ་བ་ཡིན་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་དེ་རེད་ཞུ་ཡ་ཡིན། ཨ་ནི་དང་པོ་དེ་སངས་རྒྱས་དཀོན་མཆོག་ག་ཅིག་མཚན་ཉིད་དེ་ག་རེ་ཞུ་བ་ཡིན་ན། སྒྲིབ་གཉིས་སངས་ཤིང་མཁྱེན་གཉིས་རྒྱས་པའི་སྐུ་དེ་རེད། ཨ་ནི་སངས་རྒྱས་ཀྱི་སྐུ་དེ་ལ་ཡང་དབྱེ་བ་གཉིས་ཡོད་རེད་ར། ཨ་ནི་དབྱེ་བ་གཉིས་དེ་ག་རེ་ག་རེ་རེད་ཞུ་བ་ཡིན་ན། ཆོས་སྐུ་དང་གཟུགས་སྐུ་གཉིས་དེ་རེད་ཞུ་ཡ་ཡིན། ཨ་ནི་སངས་རྒྱས་དཀོན་མཆོག་ག་ཅིག་མཚན་གཞི་དེ་ག་རེ་ཆགས་ཡི་འདུག་ལབ་ན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་རེད། ཨ་ནི་གཉིས་པ་དེ་ལ། ཆོས་དཀོན་མཆོག་ག་ཅིག་མཚན་ཉིད་དེ་ག་རེ་ཆགས་ཡི་འདུག་ལབ་ན། འགོག་ལམ་གང་རུང་གིས་བསྡུས་པའི་འཕགས་པའི་རྣམ་བྱང་བདེན་པ་དེ་རེད་ར། ཨ་ནི་འདི་ག་ཅིག་དབྱེ་བ་གཉིས་ཡོད་རེད་ར། དབྱེ་བ་གཉིས་དེ་ག་རེ་ག་རེ་རེད་ཞུ་བ་ཡིན་ན། འགོག་བདེན་དང་ལམ་བདེན་གཉིས་དེ་རེད། ཨ་ནི་འདི་ག་ཅིག་མཚན་གཞི་དེ་ག་རེ་ག་རེ་རེད་ཞུ་བ་ཡིན་ན། མཐོང་ལམ། ཨ་ནི་འགོག་ལམ། ཨ་ནི་མི་སློབ་པའི་ལམ་གསུམ་དེ་རེད་ཞུ་ཡ་ཡིན། མཐའ་མ་དེ་ལ་དགེ་འདུན་དཀོན་མཆོག་གི་མཚན་ཉིད་དེ་ག་རེ་ཞུ་བ་ཡིན་ན། རིགས་གྲོལ་གྱི་ཡོན་ཏན་གང་རུང་དང་ལྡན་པའི་འཕགས་པའི་གང་ཟག་དེ་རེད་ཞུ་ཡ་ཡིན། ཨ་ནི་འདི་ལ་ཡ་ཨ་ནི་འདི་ག་ཅིག་དབྱེ་བ་དེ་ག་རེ་ག་རེ་རེད་ཞུ་བ་ཡིན་ན། ངེས་དོན་འཕགས་པ། རང་བྱན་འཕགས་པ། ཨ་ནི་ཐེག་ཆེན་གྱི་འཕགས་པ་གསུམ་ཡོད་རེད་ཞུ་ཡ་ཡིན་ར། ཨ་ནི་མཐའ་མ་དེ་ལ་ད་དགེ་འདུན་དཀོན་མཆོག་ག་ཅིག་མཚན་གཞི་དེ་ག་རེ་ཆགས་ཡི་འདུག་ལབ་ན། མགོན་པོ་ཀླུ་སྒྲུབ་ལྟ་བུ་རེད། ཐུགས་རྗེ་གནང་།